དོན་གཅོད་ཚོགས་པ་གི་སྐོར་ལ་ལབ་ན་རེད། དོན་ཚོགས་ཀྱི་ད་ལྟ་ཁོ་རང་ཚོའི་ཚོགས་པ་གི་ངོས་ནས་ཨ་ནི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རབ་དང་རིམ་པ་མང་པོ་ཅིག་བརྒྱབ་དང་རྒྱབ་བཞིན་པའི་གནས་ཚུལ་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་ལོ་རྗེས་མ་ལ་སྤྱི་ཟླ་2་པ་ལ་ང་ཚོ་སུད་སི་ནང་ལོགས་ལ་ཕེབས་ཀྱི་ཡོད་པ་ཡིན་ཙང་། ད་དེའི་སྐོར་ལ་ཡང་དོན་གཅོད་ཀྱི་ག་རེ་ལབ་དགོས་རེད། ངོ་རྒོལ་ལབ་ན་རེད། ད་དེ་ང་ཚོ་གྲ་སྒྲིག་ཅིག་དང་བྱེད་བཞིན་པ་དེ་བརྒྱ་ཆ་100་ཡིན་པ་རེད། དེ་བྱས་དུས་ང་ཚོ་དེའི་སྐོར་ལ་ཨ་ནི་ག་རེ་ཅིག་བྱེད་དགོས་ཡོད་མེད། ཨ་ནི་ལྷག་པར་དུ་ད་སྐུ་ངོ་རྣམ་པ་གཙོས་པའི་བཀའ་སློབ་ལམ་སྟོན་ག་རེ་ཞུས་ཡོད་མེད། ད་དེའི་སྐོར་ལ་ང་ཚོ་ཅིག་བཀའ་སློབ་ལམ་སྟོན་ཅིག་ཞུས་ན་ལབ་བྱས་ནས་ང་ཚོ་བགྲོ་གླེང་དེ་གོ་སྒྲིག་བྱས་པ་རེད། མ་རྩ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་བགྲོ་གླེང་རབ་དང་རིམ་པ་ཅིག་གོ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ང་ཚོས་ལོ་རེ་རེ་གི་ལས་འཆར་གྱི་ནང་ལོགས་ལ་ཡང་རྒྱ་གར་ལ་ཐེངས་གཅིག་དང་སུད་སི་ནང་ལོགས་ལ་ཡང་ཐེངས་གཅིག་དེ་བྱས་ནས་ལོ་གཅིག་ལ་བགྲོ་གླེང་ཐེངས་གཉིས་རེ་ང་ཚོ་གོ་སྒྲིག་བྱེད་ཡག་གི་ཨ་ནི་ལས་འཆར་ཡོད་པ་རེད། ངོ་མ་ཡང་ང་ཚོ་རྡ་རམ་ས་ལ་དང་ཨ་ནི་རྡོ་རྗེ་གདན་དང་ཨ་ནི་སུད་སི་ནང་ལོགས་ལ་ཡང་ཐེངས་མ་ཁ་ཤས་ཤིག་ང་ཚོ་བགྲོ་གླེང་གོ་སྒྲིག་བྱས་རེད། ད་ལོ་གི་ཕྱི་ཟླ་12་པའི་ནང་ལོགས་ལ་ཡང་ང་ཚོ་ལྷོ་ཕྱོགས་རྒྱ་གར་ལྷོ་ཕྱོགས་ལ་ཡང་ཨ་ནི་བགྲོ་གླེང་ཅིག་གོ་སྒྲིག་བྱས་བསྡད་པ་ཡིན། དེ་བྱས་དུས་ད་ང་ཚོ་གི་ད་ལྟ་འདི་བགྲོ་གླེང་འདི་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ། རྩ་བའི་ང་ཚོའི་ཚོགས་པ་གི་དམིགས་ཡུལ་དོན་ཚན་དགུ་ཡོད་པའི་ནང་ལོགས་ལ། ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་མི་ཅིག་ཡིན་པ་ཡིན་ན། དོལ་རྒྱལ་བསྟེན་གསོལ་བྱེད་ཆོག་གི་མེད་ཟེར་ཡ་ཅིག་དང་། དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཞུགས་ཆོག་གི་མེད་ཟེར་ཡ་གི་ཞུ་རྒྱུ་ཅིག་འཁོད་དེ་ཡོད་པ་གཅིག་བྱས། གཉིས་པ་དེ་ང་ཚོ་ལས་འཆར་གྱི་ནང་ལོགས་ལ་ཡང་གལ་སྲིད་དོལ་རྒྱལ་ཚོགས་པའི་ངོས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆབ་སྲིད་ལངས་ཕྱོགས་ལ་ཨ་ནི་སྐྱོན་བརྗོད་དང་འདི་འདྲ་བྱས་པ་ཡིན་ན། བོད་པའི་འཐབ་རྩོད་ལ་གནོད་པ་བྱས་པ་ཡིན་ན། ང་ཚོ་འདི་ལ་ཁ་གཏད་བྱེད་པ་ཡིན་ཟེར་ཡག་གི་ཨ་ནི་ཚིག་ཅིག་འཁོད་དེ་ཡོད་རེད། དེ་བྱས་དུས་དེ་ནང་བཞིན་དུ་དམིགས་ཡུལ་དེ་གཞིར་བཟུང་གི་ང་ཚོ་དེ་རིང་འདི་བགྲོ་གླེང་འདི་གོ་སྒྲིག་བྱས་པ་རེད་ཞུ་ཡོད། དེ་བྱས་པ་ཡིན་ན་ད་ང་ཚོ་འདི་ནང་ལོགས་ལ་རྩ་བའི་ང་ཚོ་བརྗོད་གཞི་ཅིག་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ནང་ལོགས་ལ་ང་ཚོ་དོན་ཚན་བརྗོད་གཞི་གསུམ་བཀར་བཞག་ཡོད། བརྗོད་གཞི་དང་པོ་དེ་ག་རེ་ལབ་ན། ང་ཚོ་འདིའི་མཛད་རིམ་གྱི་ནང་ལ་གསལ་བ་ནང་བཞིན། ག་རེ་ལབ་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་གི་སྐོར་དང་། ལྷག་པར་དུ་ད་རུང་ཁོ་རང་ཚོ་གི་དོལ་ཚོགས་ཀྱི་བྱ་སྤྱོད་འདི་ད་ལྟ་ཨ་རི་གཙོས་པའི་ད་ཡོ་རོབ་ཁུལ་ས་ཆ་ག་ས་ག་བ་ཅིག་ལ་དོལ་རྒྱལ་ཚོགས་པ་གི་ངོས་ནས་ཨ་ནི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་ནས་ང་ཚོ་བོད་པའི་ཆིག་སྒྲིལ་དང་ཨ་ནི་བོད་པའི་འཐབ་རྩོད་ལ་གནོད་པ་མང་པོ་ཞིག་བྱས་དང་བྱེད་བཞིན་པ་རེད། དེ་བཞིན་དུ་དེའི་སྐོར་ལ་ང་ཚོ་མི་མང་གི་ངོས་ནས་ཨ་ནི་ངོས་འཛིན་དང་། ལྷག་པར་དུ་དེ་ལ་གདོང་ལེན་ག་རེ་བྱེད་དགོས་འདུག་ཞེས་གཅིག་བྱས། ཨ་ནི་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་སུད་སི་ལ་ཆིབས་བསྒྱུར་གནང་སྐབས་ཁོ་རང་ཚོ་ཡང་ངོ་རྒོལ་བྱེད་ཀྱི་རེད། བྱས་པ་ཡིན་ན་ང་རང་ཚོ་མི་མང་ཚོའི་ངོས་ནས་ཨ་ནི་དེ་ལ་ངོས་འཛིན་ག་རེ་བྱེད་དགོས་འདུག་དེ་ལ་གདོང་ལེན་ག་རེ་བྱེད་དགོས་འདུག་ཟེར་ཡ་དེ་གཅིག་བྱས། གསུམ་པ་དེ་ན། ད་ང་ཚོ་གི་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་སུ་དང་སུ་གཅིག་ཡིན་པ་ཡིན་ན་ཡང་། ད་ནམ་རྒྱུན་ང་ཚོ་གཞུང་འབྲེལ་གྱི་ཚོགས་པ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། མང་པོ་ཅིག་གིས་སྐད་འབོད་ཀྱི་ལས་འགུལ་འདྲ་བོ་དང་། ཨ་ནི་ད་ཁྲོམ་སྐོར། ཟས་བཅད་ངོ་རྒོལ་ལ་སོགས་པ་གི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད། ཡིན་པ་ཡིན་ནའང་དེའི་ནང་བཞིན་ཅིག་ང་ཚོས་གྲུབ་འབྲས་ཅིག་མཐོང་གི་མེད་པའི་སྣང་ཚུལ་ཞིག་ཡོང་གི་ཡོད་རེད། དེ་བྱས་པ་ཡིན་ན་ད་ང་ཚོ་གི་བོད་པ་ཚོ་ཕྱི་ལོགས་ན་ཡོད་ནོ་གི་བོད་པ་འདི་ཚོས་ཨ་ནི་མ་འོངས་པ་ལ་དོན་ཕན་ལྡན་པ་དངོས་གནས་གྲུབ་འབྲས་ཡོད་མཁན་ཨ་ནི་ལས་ཀ་ག་རེ་ཅིག་བྱེད་དགོས་འདུག་ད་སྐད་འབོད་དང་ཁྲོམ་སྐོར་དང་ཨ་ནི་ཟས་བཅད་ངོ་རྒོལ་ལ་སོགས་པ་མ་ཡིན་པའི་གཞན་དག་ང་ཚོ་བྱེད་དགོས་ཡ་ག་རེ་འདུག་དེའི་སྐོར་ལ་ཡང་ང་ཚོ་མི་མང་ཡིན་ན་རེད། ནི་སྐུ་མགྲོན་རྣམ་པ་ཡིན་ན་རེད། ཚང་མས་ཅིག་དགོངས་ཚུལ་ཅིག་གསུང་རོགས་གནང་ཞུ་བ་དེ་ཡིན། དེ་བྱས་དུས་དོན་ཚན་འདི་གསུམ་མ་ཞིག་མེད། དོན་ཚན་གསུམ་ཡོད་པ་འདིའི་སྒང་ལ་ཡང་ང་ཚོ་གི་བང་རིམ་བཞིན་དུ་དམིགས་བསལ་གྱི་སྐུ་མགྲོན་འདི་ཚོ་བཀའ་སློབ་གནང་དགོས་པ་དེ་འདྲ་ཡང་མེད། གལ་སྲིད་སྐུ་མགྲོན་འདི་ཚོ་བཀའ་སློབ་གནང་དང་གནང་བཞིན་པའི་བར་ལོགས་ལ་མི་མང་འདི་ཚོ་ནང་ལོགས་ལ་ཡང་བསམ་ཚུལ་ཡོད་པ་ཡིན་ན་ཁ་ཐུག་གི་བཤད་ཆོག་གི་ཡོད། དེ་བྱས་དུས་ང་ཚོ་འདི་སྤྱིར་བཏང་གི་རྩ་བའི་ཆ་ནས་རང་དབང་གི་གླེང་སྟེགས་ལབ་ན་རེད། རང་དབང་གི་སྐད་ཆ་བཤད་ས། open talk ལབ་གི་འདུག་བ། འོ་ད་དེ་དུས་བཟོ་འདྲ་བོ་ཅིག་ཡིན། ཡིན་པ་ཡིན་ན་ད་མི་མང་ཞེ་དྲག་མང་པོ་ཅིག་མེད་པ་ཡིན་དུས་གཙོ་བོ་སྐུ་མགྲོན་རྣམ་པ་འགན་གཙོ་བོ་ཅིག་བྱས་ནས་འདིའི་སྒང་ལ་བཀའ་སློབ་མང་པོ་ཅིག་སྤེལ་བ་གི་རེ་བ་ཡོད་ཞུ་བ་ཡིན། དེ་བྱས་དུས་ད་དང་པོ་དེ་མཁན་རིན་པོ་ཆེ་གི་དང་པོ་བརྗོད་གཞི། དོ་ཚིགས་ཀྱི་བྱ་སྤྱོད་ཀྱིས་བོད་པའི་འཐབ་རྩོད་དང་ཆིག་སྒྲིལ། དེ་བཞིན་༸གོང་ས་མཆོག་གི་སྐུ་ཕྱྭ་བཅས་ལ་ཉེན་ཁ་བཟོ་བཞིན་པའི་ཐད་ངོས་འཛིན་གདོང་ལེན་ཇི་ལྟར་དགོས་མིན་ཐད་ནས་བཀའ་སློབ་ཅིག་གསུང་རོགས་གནང་ཞུ་གི་ཡོད། བཀུར་འོས་ཡུ་རོབ་བོད་རིགས་མཐུན་ལམ་གྱི་སྤྱི་འཐུས་མཆོག་དང་ད་ག་ནང་བཞིན་སྤྱི་ཟུར་རྣམ་པ། བོད་རིགས་མི་མང་གི་ཚོགས་གཙོ། ཨ་ནི་དེ་བཞིན་ཆོལ་ཁ་གསུམ་ད་ག་ནང་བཞིན་གྱི་བུད་མེད་དང་ད་ག་ནང་བཞིན་གཞོན་ནུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ད་ག་ནང་བཞིན་བོད་རིགས་མང་ཚོགས་བཅས་ཚང་མ་ལས་དང་པོ་དེ་ཨ་ནི་ག་རེ་ཞུ་དགོས་རེད། འཚམས་འདྲི་དང་སྦྲགས། ཨ་ནི་དེ་བཞིན་ད་ད་རིང་བགྲོ་གླེང་འདི་གོ་སྒྲིག་གནང་མཁན་གྱི་མི་རབས་གསར་པའི་ཚོགས་གཙོ་ཚོགས་གཞོན་དེ་བཞིན་ཨ་ནི་རྒྱུན་ལས་རྣམ་པ་བཅས་ཚང་མ་ལ་ཨ་ནི་ག་རེ་ཞུ་དགོས་རེད། དང་པོ་དེ་ད་གནད་དོན་འདི་གལ་ཆེན་པོ་ཞེ་པོ་ཅིག་སོང་ཙང་ཨ་ནི་བོད་མི་རབས་གསར་པའི་ཚོགས་པའི་ཐོག་ནས་ད་ལྟ་སྤྱི་བཏང་གསལ་བཤད་གནང་བ་གཞིར་བཟུང་རེད་ལས། ཨ་ནི་སྤྱི་བཏང་གི་ཚོགས་པའི་དམིགས་ཡུལ་གཞིར་བཟུང་བྱས་ནས་ཨ་ནི་བགྲོ་གླེང་འདུག་སེ་གནང་གི་ཡོད་རེད་དེ། དམིགས་བསལ་ད་རེས་འདི་ལོ་རྗེས་མ་ཨ་ནི་ང་ཚོ་བོད་རིགས་མི་མང་རང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་ཆོས་བཀའ་དབང་འདི་བཀའ་སློབ་ལམ་སྟོན་ཆེད་དུ་གདན་འདྲེན་ཞུས་ཡོད་དུས། དེ་སྔོན་འགྲོའི་གྲ་སྒྲིག་འདྲ་པོ་ཅིག་བྱས་རྗེས་ཨ་ནི་ད་རིང་བགྲོ་གླེང་འདི་འདྲ་ཅིག་གལ་ཆེ་དོན་ཆེ་བརྩིས་གནང་རྗེས་འདི་གནང་བ་དེ་ཨ་ནི་བཅོས་མིན་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་རྩ་བའི་ང་རའི་བསམ་ཚུལ་ལ། རྩ་བའི་གནད་འགག་གལ་ཆེན་པོ་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་གནད་དོན་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྩ་བའི་ལོ་རྗེས་མ་ཆིབས་བསྒྱུར་སྒང་ལ་ཨ་ནི་སུད་སི་ག་རེ་ཟེར་དགོས་རེད། གཞུང་འབྲེལ་ཐོག་ནས་སྐུ་ཕྱྭ་འགན་སྲུང་གནང་གི་ཡོད་རེད་ལ། ད་ག་ནང་བཞིན་ང་རང་ཚོ་བོད་རིགས་མི་མང་གི་ངོས་ནས་ཀྱང་ཨ་ནི་འཆར་གཞི་བཀོད་གྲ་སྒྲིག་གནང་རྗེས་སྐུ་སྲུང་རེད་གང་ཅིའི་ཐོག་ནས་ཨ་ནི་གལ་ཆེན་པོ་ཅིག་བརྩིས་གནང་རྗེས་ཨ་ནི་འཆར་གཞི་གནང་རྗེས་འདུག་སེ་བྱས་ག་རེ་ཟེར་དགོས་རེད། གྲ་སྒྲིག་ཞུ་བཞིན་པ་རེད། ཨ་ནི་ད་ནི་ཡིན་ནའི་དེ་རིང་ང་རའི་བསམ་ཚུལ་ལ་ག་རེ་ཟེར་ན་རྗེས་མ་ཞི་བདེ་གཟེངས་རྟགས་ཀྱི་མཛད་སྒོའི་སྐབས་ལ་ད་སྤྱི་ཐོག་ནས་གྲ་སྒྲིག་གནང་ཡ་དེ་ལྟར་གནང་གི་ཡོད་པ་དེ་གལ་ཆེ་ཤོས་དེ་ད་ང་རང་ཚོ་བོད་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དད་གུས་ཡོད་མཁན་དགའ་མོས་ཡོད་མཁན་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ༸གོང་ས་མཆོག་གི་སྐུ་ཕྱྭ་འདི་གནད་འགག་ཆེན་པོ་ཡིན་པ་དང་དེ་ཚང་མས་ཀྱི་དགོངས་པ་མངའ་གི་ཡོད་རེད། དུས་ཚོད་འདི་འདྲ་ཅིག་གི་ཐོག་ལ་ཨ་ནི་སྤྱི་པའི་གི་སྐུ་ཕྱྭའི་འགན་སྲུང་འདི་གཅིག་པོ་མ་ཡིན་པ། མི་སྒེར་སོ་སོའི་ངོས་ནས་བོད་པ་གཅིག་གི་མི་རེ་ངོ་རེའི་ངོས་ནས་བབ་བརླིང་བརྟན་གསུམ་གྱི་ཐོག་ནས་ཨ་ནི་ག་རེ་གནང་དགོས་ཀྱི་འདུག་ཆིབས་བསྒྱུར་སྐབས་ལ་ག་རེ་ག་རེ་གནང་དགོས་ཀྱི་འདུག་གཟབ་གཟབ་བྱས་གཟབ་གཟབ་ཟིན་ཟིན་ཐོག་ནས་གནང་དགོས་ཡ་དེ་དེ་དུས་འབོད་སྐུལ་ཞུ་དགོས་བསམ་ནས་བསམ་བློ་ནང་ལ་འདུག་གྲ་སྒྲིག་ཡོད། ད་ག་ནང་བཞིན་དེ་རིང་ཨ་ནི་གཅིག་བྱས་ན་ཡང་མི་མང་རུ་ཕེབས་ན་མང་པོ་ཕེབས་ན་དེ་ཡང་གསལ་འདེབས་རེ་ཞུ་དགོས་བསམ་པའི་བསམ་བློ་རུ་ཞིག་འདུག་བྱས་ནས་ཁ་སང་ཚོགས་འདུ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དེ་རྣམས་ཞུས་པ་དང་མ་ཚང་བར་དེ་འདྲའི་བསམ་བློ་འཁོར་སོང་། ཨ་ནི་དེ་ཡིན་དུས་གནད་འགག་ཆེ་ཤོས་དེ་མི་མང་གི་ངོས་ནས་ཨ་ནི་མི་རེ་ངོ་རེ་ངོས་ནས་ལས་འགན་བཞེས་བྱས་ཨ་ནི་ཆིབས་བསྒྱུར་སྒང་ལ་བབ་བརླིང་བརྟན་གསུམ་གྱི་ཐོག་ནས་དོགས་ཟོན་བྱེད་དགོས་ཡ་ག་རེ་ཡིན་འདུག་ཨ་ནི་དེ་གའི་དེ་ཚང་མ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་གཅིག་ཡིན་འདུག་ཟིན་ཡིན། ཨ་ནི་དེ་མིན་གྱི་ང་ཚོ་སྤྱི་བཏང་བོད་རིགས་མི་མང་རང་གི་ཚོགས་ཆུང་ཁ་ཤས་ཀྱིས་ཆ་བགོས་བྱས་རྗེས་༸གོང་ས་མཆོག་ཆིབས་བསྒྱུར་སྐབས་ལ་ཨ་ནི་ཕེབས་བསུ་ཞུ་ཡ། ད་ག་ནང་བཞིན་གྱི་གསུང་ཆོས་གྲུབ་མཚམས་ལ་ཡང་ག་རེ་ཟེར་དགོས་རེད། ཕར་ཚུར་དེ་གནང་དུས་ཙམ་པ་ནས་ཕེབས་བསུ་ཕེབས་སྐྱེལ་ཞུ་ཡ་དང་ཨ་ནི་དེ་དང་འབྲེལ་ནས་ཨ་ནི་དགའ་བསུ་འབྲེལ་ནས་ཞལ་འདོན་གསུང་གི་ཡིན་ནའི་རེད། ཡང་མིན་ན་ཅིག་ཡང་ག་རེ་ཟེར་དགོས་རེད། བསྟོད་གླུ་ཕུལ་གི་ཡིན་ནའི་རེད། དེ་འདྲའི་ཐོག་ནས་ད་གྲ་སྒྲིག་ད་ལྟ་གནང་དང་གནང་བཞིན་པ་རེད། དེ་ཡིན་དུས་ཙམ་པ་ནས་འདི་གའི་དེའི་ཐོག་ལ་མང་ཚོགས་ཀྱིས་གྲ་སྒྲིག་ཞུས་པ་ནང་བཞིན་ མང་ཚོགས་ཀྱིས་མཉམ་ཞུགས་མ་གནང་བ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལས་ཀ་ག་རེ་ཡིན་ནའི་མི་མང་གི་རྒྱབ་སྐྱོར་མེད་པ་ཡིན་ན། སྒང་ལ་བཞུགས་མཁན་དང་འགན་ཡོད་མཁན་ཚོ་གིས་གྲ་སྒྲིག་ག་རེ་གནང་བ་ཡིན་ནའི་ཨ་ནི་ཚགས་ཚུད་པོ་ཅིག་ཡོང་ཡ་ཅིག་དཀའ་ལས་ཁག་པོ་རེད། དེ་ཡིན་དུས་གྲ་སྒྲིག་གནང་གི་ཡོད་རེད། གནང་བ་གཞིར་བཟུང་གིས་ཁག་ཅིག་ངས་གོ་ཡ་ལ་བྱས་ན་ཅིག་དངོས་གནས་དྲང་གནས་ད་འདི་གནད་འགག་ཆེན་པོ་ཡིན་དུས་ཙམ་པ་ནི་ད་གསུང་ཆོས་ཞུ་ཐུབ་ན་ནི་ཡག་པོ་ཞེ་དྲག་རེད། དངོས་གནས་དྲང་གནས་ཡིན་ནའི་ད་དེ་རིང་གལ་ཆེ་དེ་འདྲའི་སོང་ཙང་ད་གསུང་ཆོས་བློས་བཏང་དགོས་ནས་བཏང་བྱས་ད་ག་འདྲ་ཅིག་དེ་འདྲའི་གི་ཐོག་ལ་ཅིག་ཕེབས་བསུ་ཞུ་ཡ་ཕེབས་སྐྱེལ་ཞུ་ཡ་དེ་ག་ནང་བཞིན་དེའི་ཐོག་ལ་ཤུགས་རྒྱག་གི་ཡིན་ཟེར་མཁན་དེ་འདྲས་འདུག་གང་ལྟར་གལ་ཆེ་ཤོས་དེ་ག་རེ་ཟེར་ལབ་པ་ཡིན་ན། མང་ཚོགས་ཀྱི་རྒྱབ་སྐྱོར་ཞུ་ཡ་དང་ཨ་ནི་འཆར་གཞི་དང་གོ་རིམ་དང་ལྡན་པའི་ཐོག་ནས་ཁ་ཐུག་ཁ་ཐུག་ཁ་ཐུག་གི་འཚོ་བའི་རྐྱེན་ལ་མ་སོང་བ་བྱས། སྔོན་ཚུད་ནས་གྲ་སྒྲིག་ཡག་པོ་ཅིག་གནང་བྱས་ཨ་ནི། གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་ཅིག་གི་དེ་འདྲའི་གསུང་ཞུ་ཡ་དང་ད་ག་ནང་བཞིན་གྱི་བསྟོད་པའི་གླུ་དབྱངས་ཕུལ་ཡ་འདྲ་པོ་དང་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ངས་ད་དགོན་པའི་མཁན་པོ་ཡིན་པའི་ཆ་ནས་རེད། ཆོས་ཕྱོགས་ཀྱི་འགན་ཅིག་ཡོད་པའི་ཆ་ནས་འབོད་སྐུལ་ཞུ་ཡ་དེ་རྣམ་པ་ཚོ་ལ་ག་རེ་ལབ་ན། བཀའ་ཆོས་ཞུ་ཡ་དེ་གི་དེ་གི་དེ་དངོས་གནས་དྲང་གནས་ང་རང་ཚོ་ཆོས་ཀྱི་བྱ་བ་ཆགས་བསྡད་ཡོད་རེད། ཆོས་དང་མཐུན་པ་ཞིག་ནས་ཨ་ནི་ཅིག་གི་ཡག་པོ་ཅིག་ཆོས་དང་མཐུན་པ་ཡག་པོ་ཅིག་ཡོང་ཐུབ་ཡ་ཅིག་དང་ད་ག་ནང་བཞིན་གྱི་ཕེབས་བསུ་ཕེབས་སྐྱེལ་ད་ག་ནང་བཞིན་གྱི་དེ་ཚོ་ཆོས་ཕྱོགས་དེ་གི་དེ་ཚང་མ་བླ་མ་ཕེབས་སྐྱེལ་ཞུ་ཡ་ཕེབས་བསུ་ཞུ་ཡ་དེ་གི་དེ་ཚང་མ་སངས་རྒྱས་ཀྱི་མཚན་བཟང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ནང་བཞིན་གྱི་མཚན་བཟང་སྒྲུབ་བྱེད་ཀྱི་མཚན་བཟང་པོ་32་དང་དཔེ་བྱད་80་སྒྲུབ་ཡ་གི་རྒྱུ་རུ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི། ཅིག་ཀུན་སློང་རྣམ་པར་དག་པ་དེ་འཁྱེར་བྱས་གནང་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་འདི་ཚོགས་བསགས་སྒྲིབ་སྦྱང་ཨ་ནི་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་ཐོག་ལ་འདི་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ག་རེ་ཟེར་ལབ་ན། ང་རང་ཚོ་གཟབ་གཟབ་མ་གནང་བ་ཡིན་ན་ཁོ་ཚོས་ཅིག་གི་དོལ་རྒྱལ་ཚོགས་པའི་ངོས་ནས་རེད། ཨ་ནི་དེ་བྱེད་ཀྱི་ཡོད་རེད། རྐང་བཙུགས་ནས་ང་རང་ཚོ་ཀུན་སློང་དཀྲུག་ཡ་གསུང་ཆོས་ཞུ་ས་དང་ཆོས་བྱེད་ས་དང་ཆོས་ཟབ་ས་བདུད་ཟབ་ཟེར་བ་ནང་བཞིན་གྱི་ཆོས་བྱེད་ས་གང་ཡིན་དེ་ནས་ཀུན་སློང་དཀྲུག་ག་ཡོང་གི་ཡོད་རེད། དེ་ཡིན་དུས་ཀུན་སློང་དཀྲུག་ག་ཡོང་དུས་ཙམ་པ་ནི་ང་རང་ཚོ་ཀུན་སློང་དཀྲུག་ཕྱིན་པ་ཡིན་ན། གཅིག་ནི་དེ་རེད། གཅིག་ནི་ག་རེ་ཟེར་ན། ཁོ་རང་ཚོ་གིས་འདི་བྱས་ཏེ་ང་རང་ཚོ་གི་སྤྱོད་ཚུལ་ངན་པ་ཅིག་མཐོང་ཡ་དང་དེ་གས་བྱུང་བ་ཡིན་ན་དེ་གས་དེ་ཚང་མ་ཁོ་ཚོའི་ལག་ཆར་བེད་སྤྱོད་བཏང་གི་ཡོད་རེད། ལམ་སང་། དེ་ང་རང་ཚོ་སྒེར་སོ་སོ་གཅིག་པོ་མ་རེད། ལམ་སང་ཁོ་རང་མིང་འདི་ག་རེ་སྦྱར་ཡ་ལྟ་གི་ཡོད་ན་ད་དེ་སྐྱབས་མགོན་རིན་པོ་ཆེ་གི་རྗེས་འཇུག་རྗེས་འཇུག་ཚོ་བྱེད་སྟངས་དེ་ལྟ་དང་ཟེར་ན། དེ་ལམ་སང་ཁོ་རང་བེད་སྤྱོད་བཏང་ཆོག་ཆོག་བྱས་ནས་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་རེད། ཡོད་དུས་ཙམ་པ་ནས་ག་རེ་ལབ་ཡིན་ན། ང་རང་ཚོ་གི་ལས་འགན་གནང་དགོས་ཡ་དེ་ཡིན་ནི་ད་ཕྱི་ནང་མི་སྐྱབས་མགོན་རིན་པོ་ཆེ་ནས་དད་པ་ཡོད་ནའི་རེད། དགའ་མོས་ཡིན་ནའི་རེད། གཅིག་དངོས་གནས་དྲང་གནས་ང་རང་ཚོ་ཡོད་ཟེར་ད་ག་བསྡད་པ་གཅིག་པུ་མ་ཡིན་པའི་གི་བསྟན་ཡག་གི་དུས་ཚོད་སླེབས་ཡོད་རེད། ཡིན་ནའི་བསྟན་པ་ལ་བསྟན་སྟངས་རེད། བསྟན་སྟངས་དེ་ཡ་རབས་ཚུལ་མཐུན་བཟང་སྤྱོད་དང་མཐུན་པ་བྱས་བབ་བརླིང་བརྟན་གསུམ་གྱི་ཐོག་ནས་ཡག་པོ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཆོས་དང་མཐུན་པ་ཡང་ཆགས་ཀྱི་རེད་ལ། ཨ་ནི་ཁ་གཏད་ཆགས་དགོས་ས་དེ་ཁ་གཏད་ཡང་ཆོག་རུང་རེད། དེ་མིན་པ་བྱས་ནས་སེམས་ཚོར་རྐྱང་རྐྱང་ཅིག་གི་དབང་དུ་ཕྱིན་བྱས་འདི་གནང་བ་ཡིན་ན། ཨ་ནི་ཕར་ཕྱོགས་དེ་གི་གྲ་སྒྲིག་བྱེད་ཀྱི་སྒོ་དེ་སྒུག་བསྡད་ཡོད་པ་ཡིན་ཙང་། ཨ་ཅེ་ང་རང་ཚོ་སྤྱོད་པ་སྡུག་ཅག་རུ་ཅིག་དང་ཅིག་སྐད་ཆ་ཚིག་རྩུབ་པོ་ཅིག་བེད་སྤྱོད་བཏང་བ་ཡིན་ན། ཡང་མིན་ན་ང་རང་ཚོ་རྣམ་འགྱུར་གྱི་ཐོག་ནས་ཅིག་སྡུག་ཅག་ཐོན་པ་འདྲ་ཅིག་ཡིན་ན་ལམ་སང་བེད་སྤྱོད་བཏང་སྟེ་བེད་སྤྱོད་བཏང་ཆོག་ཆོག་ཅིག་སྒུག་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་གཟབ་གཟབ་གནང་རོགས་གནང་ཅེས་འབོད་སྐུལ་ཞུ་བ་ཡིན། ཨ་ནི། རྩ་བའི་ག་རེ་ཞུ་དགོས་རེད། རྒྱབ་ལྗོངས་ཀྱི་གནས་སྟངས་རེད། དེ་འདྲ་ཅིག་གི་ཆ་ནས་ག་རེ་ཞུ་དགོས་ཡིན་ན། མཚམས་མཚམས་དེ་འདྲ་ཆགས་ཀྱི་འདུག་བསམ། ང་རང་དོགས་པ་ཟ་ཡ་དེ་འདྲ་ཟ་གི་འདུག་ག་རེ་ལབ་ན། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཞིག་གསུང་གི་ཡོད་རེད། རང་དབང་དང་དམངས་གཙོ་དང་ཨ་ནི་ཆོས་དད་རང་མོས་དང་བཅས། ད་ང་རང་ཚོ་མང་པོ་ཅིག་གིས་དེང་དུས་དང་མཐུན་པ་ཡིན་མདོག་མདོག་བྱས་ནས་སྐད་ཆ་མང་པོ་ཅིག་བཤད་ཡ་ཡོད་རེད་པ། རང་དབང་དམངས་གཙོ་ཆོས་ནི་དེ་གས་དེ་ཚང་མ་ཡོད་པའི་སྒང་ལ་ག་རེ་ལབ་ན་གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན། ད་ལྟ་བར་དུ་དཔེར་ན་དོལ་རྒྱལ་གྱི་རྙོག་དྲ་འདི་ལོ་300་ལྷག་གི་རྙོག་དྲ་རེད། རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་མཁྱེན་དགོས་ཡ་གནད་དོན་གཅིག་ཆགས་ཀྱི་ཡོད་རེད། དོན་དག་གཉིས་པ་དེ་ག་རེ་ཟེར་ན། ད་ལྟ་ང་རང་ཚོ་མི་ཐོག་ལ་དོལ་རྒྱལ་ཚོགས་པ་རེད། སྒེར་སོ་སོ་རེད། དེ་འདྲས་ཀྱི་བྱེད་བབ་ག་རེ་ག་རེ་བྱས་སོང་། ང་རང་ཚོ་ཆོས་དང་མི་མཐུན་པའི་བྱ་སྤྱོད་ག་རེ་བྱས་སོང་། བོད་མི་རིགས་ལ་གནོད་པའི་ལས་ཀ་ག་རེ་བྱས་སོང་། འདི་ག་དེ་ཚང་མ་འདི་ག་དེ་ཐུགས་ལ་ངེས་ཡ་དེ་དཔེ་གལ་ཆེན་པོ་རེད། ད་མཚམས་མཚམས་དེ་འདྲས་ཐོབ་རྒྱག་མི་རྒྱག་ སྒང་གི་ལོ་རྒྱུས་དེ་གི་སྟེང་ཞེ་དྲག་མ་མཁྱེན་པ་བྱས། ད་ལྟ་ཡང་བྱེད་པ་དེ་གི་སྟེང་ཞེ་དྲག་མ་མཁྱེན་པ་བྱས། ཨ་ནི་གཅིག་གི་རང་དབང་དང་ཨ་ནི་གཅིག་འདི་འདྲའི་རབ་ཅིག་ཁ་འཁྱེར་ཏེ་ཨོ་ག་འདྲ་ཡིན་ན་འདི་འདྲ་ག་འདྲ་ཡིན་ན་འདི་འདྲ་ངས་དབུ་མ་ཚོས་པ་ཅིག་འདི་འདྲ་གསུང་མཁན་ཅིག་དངོས་གནས་དྲང་གནས་ལྷག་བསམ་ཡོད་དེ་ཡིན་ནང་ལོགས་ནས་རེ་ཟུང་རེ་ཟུང་མེད་འགྲོ་བསམ་ང་དོགས་པ་ཡོད། དེ་ག་དེ་ག་རེ་ཟེར་ན་གནས་ཚུལ་ཞིག་དེ་མ་མཁྱེན་པའི་རྟགས་ག་རེ་ཟེར་ན་རྒྱབ་ལྗོངས་དེ་གི་དེ་མ་མཁྱེན་པ། ཨ་ནི་ད་ག་རང་ཚོ་ང་རང་ཚོ་ཐག་རིང་པོ་འགྲོ་མ་པ་ཅིག་སོ་སོ་ང་རང་ཆ་བཞག་ན་ང་ལོ་46སླེབས་ཡོད། སོ་སོའི་མི་ཐོག་ནང་ལོགས་ལ་མིག་མཐོང་ལག་ཟིན་གྱི་ག་རེ་ག་རེ་བྱས་པ། ཆོས་དང་མི་མཐུན་པ། མི་རིགས་ལ་གནོད་ཡག་མི་རིགས་ཀྱི་རྩ་དོན་ལ་རྒྱ་ལ་གནོད་ཡག་གི་ལས་ཀ་ག་རེ་བྱས་པ། འདི་གས་དེ་ངེས་པའི་ཐོག་ནས་ནི་དངོས་གནས་དྲང་གནས་བཀའ་མོལ་ག་རེ་གསུངས་པ་ཡིན་ནའི་ནི་ག་རེ་ཞུ་དགོས་རེད། དེ་མེད་པ་བྱས་འདི་གས་དེ་དབུ་མ་ཚོས་པ་བྱས་ཨ་ནི་ཅིག་ཁྱེད་ཚང་དེ་འདྲ་གསུང་མཁན་ཤེས་ཡོན་ཡོད་མཁན་ནང་ལོགས་ལ་ལྷག་བསམ་ཡོད་མཁན་ནང་ལོགས་ལ་དེ་འདྲ་མེད་འགྲོ་བསམ་དོགས་པ་ཡོད། དེ་གས་དེ་དགོངས་པ་ཟབ་དངོས་གནས་དྲང་གནས་ཡག་པོ་བཞེས་དགོས་རེད་བསམ། ག་རེ་ཟེར་ན་དོན་དག་དངོས་ཡོད་གནས་ཚུལ་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དེ་མཁྱེན་པ་བྱས། དངོས་ཡོད་གནས་ཚུལ་དེ་མཁྱེན་པའི་ཐོག་ནས་ཨ་ནི་གནད་དོན་འདི་ད་ལྟ་འདི་སྡུག་ཅག་འདི་འདྲ་ཅིག་ཆགས་དགོས་ཡ་འདི་ཁོ་རང་ཚོ་གི་སྐད་རྒྱབ་ནས་གནས་ཚུལ་སྡུག་ཅག་འདི་འདྲ་ཆགས་ཡ་འདི་བཟོ་ཡ་འདི་གི་འདི་ཚང་མ་ཁོ་རང་ཚོ་བཟོས་པ་རེད། དེ་ཡིན་དུས། ཨ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་འདི་འདྲའི་ཐོག་ནས། དྲ་རྒྱའི་ནང་ལོགས་ལ་རྣམ་པ་ཚོ་གིས་གཟིགས་ཡ་མང་པོ་ཡོད་རེད། ཨ་ནི། ང་རའི་ངོས་ནས་དཔེར་ན་རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་གིས་ད་ལྟ་སུ་ཇཱ་སློབ་གྲྭ་ནང་ལོགས་ལ་བཀའ་སློབ་གནང་བ་དེ་གི་འདི་དང་དྲི་བ་དྲིས་ལན་གནང་བ་དེ་གི་འདི་ཐེངས་མ་མང་པོ། ཨ་ནི། ཉན་པ་ཡིན། ཉན་ནས་ཅིག་སོ་སོའི་གི་མཚམས་མཚམས་དོགས་པ་འདྲ་པོ་ཡོད་བསྡད་པ་དེ་འདྲའི་དོགས་པ་གཙང་མ་ཆོད་ཡག་པོ་ཞེ་དྲག་བྱུང་སོང་། ད་ག་ནང་བཞིན་གྱི་ང་ཚོ་བོད་ཀྱི་དྲ་རྒྱའི་ནང་ལོགས་ལ་ད་ལྟ་ཡང་སྟེང་རིན་པོ་ཆེ་ད་ལྟ་རིན་པོ་ཆེ་གིས་དེའི་སྐོར་ལ་ལོ་རྒྱུས་དང་སྦྲགས་ནས་ཞིབ་ཚགས་པོ་ཞེ་པོ་ཅིག་འགྲེལ་བཤད་བསྐྱོན་བཞག་དེ་ག་དེ་དེ་ག་ཡག་པོ་ཞེ་དྲག་གསུངས་བཞག་དེ་དེ་བཞིན་གྱི་ད་ག་ནང་བཞིན་ང་ཚོ་སྤྱི་འཐུས་ནང་ལོགས་ནས་གསུངས་བཞག་པ་དེ་འདྲའི་འགྲེལ་བཤད་དེའི་ཐོག་ལ་འགྲེལ་བཤད་བསྐྱོན་བཞག་པ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནས་གཅིག་དང་གཉིས་ངས་ལོ་རྒྱུས་ཞིབ་ཚགས་པོ་གཅིག་དང་གཉིས་ངེས་ཀྱི་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་གསུངས་བཞག་པ་དེ་དུས་ཚོད་ག་རེ་རེད་མ་གཏོགས་ཁོ་རང་ཚོ་གསུངས་བཞག་པ་དེ་ག་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་ཡིག་ཆ་དང་དེ་ག་དེ་ཁུངས་གཏུགས་ནས་གསུང་གི་ཡོད་པ་ཡིན་ཙང་དེ་ག་དེ་འདི་གནང་བ་ཐུགས་སྣང་གནང་བ་ཡིན་ན་ཏན་ཏན་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཅིག་ཡིན་དུས་གལ་ཆེ་ཤོས་དེ་དོན་དག་གཉིས་རང་ཡིན། ད་རེས་ཀྱི་གནད་དོན་འདི་གལ་ཆེན་པོ་ཡིན་ཙང་། མི་མང་གི་ངོས་ནས་ང་རང་ཚོ་སྐུ་ཚེའི་འགན་ཡོད་མཁན་གྱི་གཞུང་འབྲེལ་སུད་སི་ད་ག་ནང་བཞིན་ང་རང་ཚོ་བོད་རིགས་མི་མང་གི་སྐུ་སྲུང་བ་འདི་གཅིག་པུ་མེད་པ་བྱས་བོད་མི་མི་རེ་ངོ་རེ་ངོས་ནས་གསུང་ཆོས་སྐབས་ལ་འགན་བཞེས་བྱས་བབ་ཡིན་བསྟན་སྲུང་གི་ཐོག་ནས་འགན་བཞེས་བྱས་འདི་གནང་རོགས་གནང་བྱས་ཞུ་ཡ་གཅིག་དང་། ད་ག་ནང་བཞིན་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་འདི་ལ་དགོངས་པ་བཞེས་པའི་སྐབས་ལ་ག་དུས་ཡིན་ནས། རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་གའི་དེ་བྱས། ད་ལྟའི་ནས་བྱེད་བབ་བོད་ཀྱི་རྩ་དོན་གནས་པའི་ལ་ག་རེ་བྱེད་ཀྱི་འདུག་ཆོས་དང་མི་མཐུན་པའི། ངས་དྲང་པོ་འདི་ཞུ་གི་ཡོད། ཁོ་རང་ཚོ་ཞེན་པ་ཡང་མང་པོ་བྱེད་ཡ་གལ་མེད། ག་རེ་ལབ་ན། ཁོ་རང་ཚོ་གིས་བཤད་བསྡད་ཡ་དེ་གའི་དེ་ད་མི་གལ་ཆེ་ཤོས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། སྐྱབས་རྗེ་ཕ་བོང་ཁ་རེད། ཁོ་རང་ཚོ་གི་རྗེས་འཇུག་ཡིན་ཟེར་གྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཨ་ནི་དགོངས་པ་དང་མཐུན་པ་ཅིག་དང་ཁོ་རང་ཚོ་ལ་དངོས་གནས་དྲང་གནས་ཅིག་གི་དེ་འདྲ་ཅིག་གི་ཁོ་ཚོས་བྱེད་ཀྱི་འདུག་བས། དྲི་བ་ཆེ་ཤོས་དེ་འདི་རེད། ཨ་ནི་ཆོས་དད་རང་མོས་སྐད་ཆ་བཤད་ཀྱི་རེད། ཆོས་དང་མཐུན་པའི་གི་ལས་ཀ་བྱེད་ཀྱི་འདུག་བས། ཆོས་དད་རང་མོས་སྐད་ཆ་བཤད་པ་ལ་ཆོས་དང་མཐུན་པའི་སྐད་ཆ་བཤད་དགོས། ཡ་རབས་བཟང་སྤྱོད་མི་ཡི་གཞི་རིམ་གྱི་ཡ་རབས་བཟང་སྤྱོད་དང་འགལ་ཚར་སོང་ན་ཆོས་སྐད་ཆ་བཤད་ཡག་པོ་ལ་ལྷག་མ་རེད། མི་ཡི་ཡ་རབས་བཟང་སྤྱོད་ཀྱི་གཞི་རྟེན་མ་བྱས་པའི་ཆོས་ཟེར་ཡ་དེ། ང་རང་ཚོ་ནང་ཆོས་གཅིག་པོ་མ་རེད། ཆོས་ག་འདྲས་ཆོས་ལུགས་ག་འདྲས་བྱས་ནས་གཞི་བཅོལ་ས་དེ་མི་ཡི་ཡ་རབས་བཟང་སྤྱོད་གཞི་བཅོལ་བྱས་བྱེད་དགོས་པ་མ་གཏོགས། མི་ཡི་ཡ་རབས་གཞི་རྩའི་གི་མི་ཡི་ཡ་རབས་བཟང་སྤྱོད་དེ་འགལ་ནས་ཨ་ནི་ལས་ཀ་བྱེད་མཁན་ཅིག་གིས་ཨ་ནི་ཆོས་དང་མཐུན་པའི་དང་ཆོས་ཀྱི་ཅིག་གི་ཐོབ་ཐང་ཡིན་མདོག་མདོག་བྱས་སྐད་བཤད་ཡ་དེ་ག་དུས་རེད། འདི་ཡིན་དུས་ཙམ་པ་ནས་གནད་དོན་གཉིས་ཆགས་ཀྱི་ཡོད་རེད། ག་རེ་ལབ་པ་ཡིན་ན། རྗེས་འཇུག་ཡིན། གཅིག་གིས་རྗེས་འཇུག་ཡིན་ཟེར་གྱི་ན་རྗེས་འཇུག་ཚོ་གིས་ད་ལྟ་ཞལ་བཞུགས་པ་ཡིན་ན་ཨ་ནི་ཐུགས་དགྱེས་པ་ཡོང་གི་རེད། ཐུགས་ཕམ་པ་ཡོང་གི་རེད། འདི་ཁོ་རང་ཚོར་དྲི་བ་རེད། གཉིས་པ་དེ་ག་རེ་ཟེར་ན་ཆོས་དང་ཆོས་ཀྱི་གནད་དོན་གལ་ཆེ་དགོས་པ། ཡ་རབས་བཟང་སྤྱོད་དང་འགལ་མི་ཡ་རབས་བཟང་སྤྱོད་དང་འགལ་དགོས་ཀྱི་ཆོས་ཀྱི་གནད་དོན་ཅིག་ག་བ་ཡོད། དེ་ཡིན་དུས། ད་ག་ནང་བཞིན་ང་རང་ཚོ་དེ་བྱེད་དགོས་རེད་བ། དཔེར་ན་ཆ་བཞག་ན་མཚམས་མཚམས་ང་རང་ཆ་བཞག་པ་ཡིན་ན། ཁོ་ཚོ་དེའི་པར་ནང་མཐོང་ཡོང་དུས་ཙམ་པ་ང་ཚོ། གཅིག་གི་དངོས་གནས་དྲང་གནས་དགོན་པ་གཅིག་གི་ནང་ལོགས་ལ་ཕར་ཚུར་ལག་པ་བརྡབས་བྱས་རྩོད་པ་བརྒྱབ་རྒྱུ་ཉིན་དེ་འདྲའི་གི་མཐོང་ཡ་འདུག་ད་འདི་ཚོ་ག་རེ་རེ་ཞིག་ཟས་ཡིན་ན་ག་རེ་ཟ་ཡ་དེ་ག་རེ་ཟས་ཡིན་ན། དུག་རོ་ཞིག་ཟས་མེད་ན། ནམ་རྒྱུན་རེ་བྱེད་ཀྱི་འདུག་བ། འདོད་ཀྱི་བསླབ་པ་ཡིན་ན་ག་རེ་ཡིན་ན། དོལ་རྒྱལ་བསྟེན་ཆོག་དང་མ་ཆོག་གི་གནས་ཚུལ་གཅིག་པོ་མ་རེད། བོད་མིའི་རྩ་དོན་ལ་རྒྱ་དང་འགལ་བའི་སྐད་ཆ་བཤད་ཡོང་དུས་ཙམ་པ་ནི་ད་ག་བ་འགྲོ་གི་ཡོད་རེད་འཐུས་ཤོར། དེ་ཡིན་དུས་ཙམ་པ་ནས་དངོས་གནས་དྲང་གནས་ག་རེ་བྱས་ནས་གཅིག་གི་ཧ་ཅང་གི་བློ་ཕམ་པོ་ཧ་ཅང་གི་དངོས་གནས་དྲང་གནས་ཡིན་དེ་ཡོད་ངེས་ཀྱི་གནས་ཚུལ་དེ་འདྲ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་དོན་དག་མདོར་བསྡུས་ནས་ཞུས་པ་ཡིན་ན། གནད་འགག་ཆེ་ཤོས་དེ་ང་རང་ཚོ་ངོས་ནས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི། རྣམ་པ་ཚོ་ཚང་མས་ཐུགས་འགན་ཡག་པོ་ཅིག་བཞེས་བྱས་ད་ཆིབས་བསྒྱུར་འདི་ང་རང་ཚོ་ཡང་སེ་ཡང་སེ་བོད་རིགས་མི་མང་གིས་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། འབད་བརྩོན་དེ་མང་པོ་གནང་གི་ཡོད་རེད་དེ་དོན་དག་འགྲུབ་པ་མ་འགྲུབ་པ་སྣ་ཚོགས་ཅིག་ཡོད་རེད། ད་དོན་དག་མདོར་བསྡུས་ནས་འདུག་ཡིན་ཞུས་པ་ཡིན་ན། ད་རིང་གི་གདན་ཞུ་འདི་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་གྲ་འགྲིག་པོ་ཡག་པོ་ཅིག་ཡོང་བ་དང་མཉམ་དུ་ཨ་ནི་རྗེས་མ་ཡང་མུ་མཐུད་ནས་ཡང་ནས་ཡང་དུ་ང་རང་ཚོ་བོད་རིགས་མི་མང་རང་གི་ཐོག་ནས་གདན་ཞུ་ཐུབ་པ་དང་ཨ་ནི་དངོས་གནས་དྲང་གནས་གཅིག་གི་གསུང་ཆོས་ད་ག་ནང་བཞིན་བཀའ་སློབ་ལམ་སྟོན་བྱས་ནས་ཨ་ནི་གཅིག་གི་སྐལ་བཟང་ལ་ལོངས་སྤྱོད་ཐུབ་ཡག་གི་ཨ་ནི་ཡིད་ཆེས་དང་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།